ཁོང་ཚོ་གིས་སོ་སོ་སྐྱེ་བོའི་གི་གང་ཟག་འཕགས་པའི་མཁྱེན་པ་ཐོབ་མ་ཚར་བའི་གི་གང་ཟག་ཅིག་ཡིན་ཚར་ནས་བཟུང་སྟེ་ད། ཕ་མ་བཟང་པོ་ཅིག་ཡོད་ན་བུ་རྒྱུད་ཐམས་ཅད་བཟང་པོ་ཅིག་སྐྱེ་ཡོང་གི་རེད། དགེ་རྒན་བཟང་པོ་ཅིག་ཡོད་ན་བུ་རྒྱུད་ཐམས་ཅད་བཟང་པོ་ཅིག་སྐྱེ་ཡོང་གི་རེད། ཚར་འགྲོ་གི་རེད། འོ་དེ་ནང་བཞིན་ཅིག་དེ་ཅིག་ནི་དགེ་རྒན་མཁས་པ་ཅིག་ཡོད་ན་དགེ་ཕྲུག་དེ་ལ་མཁས་པ་ཅིག་སྐྱེ་ཡོང་རྒྱུ་ཅིག་དེ་འདྲ་ཅན་ཅིག་རེད། འོ་དེ་ནང་བཞིན་ཅན་ཅིག་དེ་ལ་ཕ་མ་མ་རབས་ཅིག་ཡོད་ན་བུ་རྒྱུད་མ་རབས། ཕ་རྐུན་མ་ཅིག་ཡོད་ན་བུ་རྐུན་མ་རེད་འགྲོ་གི་རེད། འོ་དེ་ནང་བཞིན་ཅན་གྱི་གྲོགས་པོ་གྲོགས་མོ་དེ་སོགས་ཐམས་ཅད་མ་རབས་ཀྱང་ཅོག་ཏུ་འགྲོ་ན་མ་རབས། རྐུན་མ་དུ་འགྲོ་ན་རྐུན་མ། བྱི་བོ་དུ་འགྲོ་ན་བྱི་བོ། ཆབ་འབངས་དུ་འགྲོགས་ན་ཆབ་འབངས། ག་རེ་དུ་འགྲོགས་ན་དེ་དུ་རེད་འགྲོ་རྒྱུ་ཅན་དེ་རྐྱེན་གྱིས་གཞོལ་སླ་བ་ཅན་གྱི་རེད་གསུངས་རེད། གང་ཡིན་ཟེར་ན་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་མ་སྦྱངས་པའི་གི་རང་བཞིན་རང་གིས་ཤེས་ཡོང་མཁན་ཅིག་ཏུ། དེ་ནི་འཕྲལ་དུ་ཕུགས་ཀྱི་དགེ་འབྲས་དང་ཕན་གྲོགས་གྲུབ་འབྲས་ཡོད་དོ་ཅོག་ཐམས་ཅད་ཀྱི་དོན་དག་ག་རེ་ཐོབ་དགོས་ཀྱི་ཡོད་པ། ཐོབ་པའི་ཚུལ་ག་འདྲ་ཡིན་པ་ཐམས་ཅད་ཤེས་ཏེ། དགེ་བའི་བཤེས་གཉེན་ལ་མ་བསྟེན་པའི་གི་སེམས་ཅན་སུ་སྐྱེ་བོ་ཤེས་ཀྱི་མ་རེད་བ། དེ་མི་ཤེས་པའི་གང་ཟག་ཅིག་ཡིན་པའི་རྒྱུ་མཚན་དེ་ནི་རྐྱེན་ཁོ་ན་ལ་རག་ལས་ནས་རྐྱེན་གྲོགས་པོ་བཟང་པོ་འཕྲད་ན་བཟང་རུ་འགྲོ་རྒྱུ། ངན་པ་འཕྲད་ན་ལམ་སང་ངན་པ་འགྱུར་འགྲོ་རྒྱུ་ཅན། དེ་ནི་རྐྱེན་གྱིས་གཞོལ་ལས་སླ་པོ་ཅན་གྱི་ཧ་ཅང་གི་ལས་སླ་པོ། བློ་འགྱུར་ཚ་པོ། འགྱུར་སླ་པོ། དེ་དེའི་ནང་ནས་དེ་རིང་ཁ་སང་གི་ང་རང་ཚོ་གི་དུས་ཚོད་འདིའི་ནང་ལ་ཤེས་དགོས་པའི་གི་དེ་ནི་གང་ཟག་ཐམས་ཅད་ད་སྙིགས་མ་ལྔ་བདོ་བའི་སེམས་ཅན་ཀུན་གྱི་སྙིགས་མ། ཕོ་ཐམས་ཅད་ཕོ་སྙིགས། མོ་ཐམས་ཅད་མོ་སྙིགས་རྐྱང་རྐྱང་ཡིན་དུས་ཙང་ནས་དེ་ནི་མི་དགེ་བཅུ་མཚམས་མེད་ལྔ། ལས་དང་ཉོན་མོངས་ཐམས་ཅད་ཧ་ཅང་རགས་པའི་དུས་ཚོད་ཅིག་ཡིན་དུས་དེ་ནི་དྲན་རྒྱུ་མང་པོ། བཟོ་རྒྱུ་མང་པོ། བྱེད་རྒྱུ་མང་པོ། དེ་ལ་བརྟེན་ནས་དེ་ནི་འོང་རྒྱུ་གི་སྡུག་བསྔལ་མང་པོ་ཅན་གྱི་རྣམ་གྲངས་དེ་འདྲའི་གི་རྣམ་པ་ཅན་ཡིན་དུས་ཧ་ཅང་གི་རྐྱེན་གྱིས་གཞོལ་སླ་པོ་ཅིག་དེ་འདྲའི་ཅན་རང་ཚུགས་རང་གིས་ཟིན་མི་ཐུབ་པ། ད་རང་ཚུགས་མ་ཤོར་གཞན་སེམས་མ་དཀྲུགས་གསུངས་པ་ནང་བཞིན་རང་ཚུགས་དེ་ཤོར་མི་ཉན་པ་ཅིག་ཡིན་དུས་དེ་ཤོར་ཆོག་ཆོག་གཞན་སེམས་དཀྲུག་མི་ཉན་པ་ཡིན་དུས་དེ་དཀྲུག་ཅི་ཐུབ། འོ་དེ་འདྲའི་གི་རྣམ་པ་ཅན་ཅིག་དེ་རིང་ཁ་སང་དུས་ཚོད་ལྟ་བུ་དེ་ལ། ཡིན་གཅིག་མིན་གཅིག་གི་དགེ་བའི་བཤེས་གཉེན་ཚད་ལྡན་ཅིག་ཏུ་བསྟེན་ཐུབ་དགོས་ཀྱི་རེད་མ་གཏོགས་དེ་དང་མི་འཕྲད་མི་ཐུབ་ཚར་ནས་བཟུང་སྟེ་ད་བུ་བུ་མོ་ཕོ་མོ་སུ་འདྲ་ཅིག་ཡིན་ན་ཁྱོད་གོ་ཆོད་མཁན་ཅིག་ཏུ་བཟང་པོ་ཅིག་མི་ཡོང་བ་100%་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་གོ་ཆོད་མཁན་ཅིག་ཏུ་བཟང་པོ་ཅིག་ཨེ་བྱུང་བསམ་ན། ཀྱི་དགེ་རྒན་བཟང་པོ་ཅིག་དང་དགེ་བའི་བཤེས་གཉེན་བཟང་པོ་ཅིག་ལ་བསྟེན་ཐབས་བྱེད་དགོས་རྒྱུ་ཅན་རེད། ཡིན་གཅིག་མིན་གཅིག་འཚོལ་དགོས་རྒྱུ་ཅན་ད་གལ་ཆེ་ཤོས་ནང་ནས་ཆེ་བ་དེ་རེད་གསུངས་པ་རེད། དཔེར་ན། མ་ལ་ཡ་ཡི་ཙན་དན་གྱི་ནགས་ཁྲོད་དུ་ནི་སྡོང་དུམ་ཕལ་པ་ཞིག་ནི་ལྷུང་ནས། ལོ་མང་པོ་སོང་ན་ཡང་ཙན་དན་གྱི་དྲི་བཟང་པོ་དེ་ལ་བསྒོས་ནས་ཤིང་ཕལ་པ་དེ་ལ་ཡང་དྲི་ཞིམ་འབྱུང་བ་དང་འདྲ་བར་གསུངས་རེད། དཔེར་ན་ཙན་དན་རྐྱང་རྐྱང་སྐྱེས་བསྡད་ས་གི་ནགས་ཚལ་གཅིག་གི་ནང་ལོགས་ལ་ཤིང་ཕལ་པ་དེ་ག་ཙམ་ཤིང་སྡོང་གཅིག་མར་སྐམ་པོ་རེ་ལས་རུལ་ནས་འགྲིལ་བསྡད་པ་ཅན་གྱི་ཡིན་ན་ཡང་། རང་ཆས་སུ། ཁྱོད་ཡོད་སའི་ས་ཕྱོགས་ཐམས་ཅད་ཙན་དན་རྐྱང་རྐྱང་གིས་གང་། ཙན་དན་གང་ལ་ཡོད་པའི་དྲི་མས་ཁྱབ་བསྡད་ཡོད་པའི་རྒྱུ་མཚན་གྱིས་ཙན་དན་གྱི་དྲི་བསུང་ཐམས་ཅད་ཡང་། དེ་གི་ཙན་དན་གྱི་ནགས་ཚལ་ནང་ལ་ལྷུང་བསྡད་པའི་གི་སྡོང་པོ་ཕལ་པ། ཙན་དན་རྩ་ནས་མེད་པའི་ཤིང་ཕལ་པ་གི་སྡོང་རྒན་རུལ་པོ་རུལ་རྡོ་ཅན་ཡིན་ན་ཡང་དེ་ལ་ཡང་ཙན་དན་གྱི་དྲི་བསུང་ཐམས་ཅད་ཡོངས་སུ་ཁྱབ་ནས་ཤིང་སྡོང་དེ་ནང་ལ་འཁོར་འོང་ན་ཙན་དན་གྱི་དྲི་བསུང་ཐམས་ཅད་ཀྱི་ནང་ཡོངས་སུ་ཁྱབ་ཐུབ་མཁན་ཅན་གྱི་དེ་འདྲའི་གི་སྨིན་འགྲོ་གི་རེད་བ་འདུག་བ་གསུངས་རེད། དཔེ་དེ་ནང་བཞིན་བྱས་ཏེ་དགེ་བའི་བཤེས་གཉེན་བཟང་པོ་ཟེར་མཁན་ཞིག་ཤེས་ཡོན་ཅན་གྱི་གང་ཟག་དང་འཇོན་ཐང་ཅན་གྱི་གང་ཟག་བཤེས་གཉེན་ཟེར་བ་དང་དགེ་རྒན་བཀའ་དྲིན་ཅན་ཟེར་བ་དེ་ནི། ད་ངོ་མ་ཅན་གྱི་གི་ཡོན་ཏན་གྱི་དྲི་བསུང་ཐུབ་པ་དཔེར་ན་ཙན་དན་གྱི་ནགས་རི་ལྟ་བུ་ཅན་གྱི་རེད་གསུངས་རེད། དེའི་ནང་ལོགས་ལ་ཕལ་པ་གི་བུ་ཕོ་བུ་མོ་སུ་འདྲ་ཅན་གྱི་ཡིན་ན་ཡང་དེ་འདྲའི་ཅིག་གི་དགེ་བའི་བཤེས་གཉེན་དང་འགྲོགས་ནས་དེ་ནི་ལྷན་དུ་འདྲིས་ཤིང་འགྲོགས་པ་བྱེད་དགོས་པ་ཡིན་ན། དེ་ལ་ཡོད་དགོས་པའི་དེའི་ཐུགས་རྒྱུད་ན་ཡོད་པའི་སྤྱོད་ལམ་ཡིན་ན་འདྲ། སེམས་ཀྱི་སྦྱོང་བའི་ཤེས་ཡོན་ཡིན་ཀྱང་འདྲ། འཇོན་ཐང་ཡིན་ཀྱང་འདྲ། དད་པ་ཡིན་ཀྱང་འདྲ། གང་ཡོད་ཚད་ཐམས་ཅད་ངང་ངང་ཤུགས་ཤུགས་ཀྱིས་གཞོན་ནུ་ཕོ་མོ་ཐམས་ཅད་ལ་བགོས་ཏེ་རང་བཞིན་ཉིད་ཀྱིས་ཅིག་འཇོན་ཐང་ཅན་དུ་བཟང་པོ་ཅན་གྱི་དེ་འདྲའི་གི་རང་གིས་འགྲོ་དགོས་པ་དཔེ་དེ་དང་མཚུངས་པ་ཅན་གྱི་རེད་གསུངས་པ་རེད། དྲི་ཞིམ་བྱུང་བ་དང་། སྐྱེས་བུ་དམ་པ་ཡོན་ཏན་དང་ལྡན་པ་ལ་བསྟེན་ཏེ་འགྲོགས་ཤིང་འདྲིས་པ་བྱས་ནས་བསྡད་ན་མཉམ་དུ་བསྡད་ན་ཀྱི་མ་ལྷག་ན་ཡང་དེ་གི་སྤྱོད་ལམ་ཐམས་ཅད་རང་གི་གི་གཞོན་ནུ་བྱིས་པ་ཕོ་མོ་ཐམས་ཅད་ལ་འགོས་འགྲོ་རྒྱུ་དང་། དེ་ཐུགས་རྒྱུད་ན་ཡོད་པའི་སེམས་བཟང་གི་བྱ་བ་གང་ཡོད་པ་ཐམས་ཅད་དེ་གི་རང་མདངས་ལ་བྱུང་དགོས་པའི་གི་སྤྱོད་ལམ་ལུས་ངག་གཏམ་བཤད་སྟངས་རེད། ལུས་ཀྱི་ལས་སྟངས་རེད། དེ་སོགས་ཐམས་ཅད་དེ་ནི་བྱུང་ངང་ངང་ཤུགས་ཤུགས་ཀྱིས་བྱུང་རྒྱུ་ཡོད་པ་ཅན་གྱི་འགོས་འགྲོ་གི་རེད་གསུངས་རེད། གཞོན་ནུ་ཕོ་མོ་ཐམས་ཅད་དང་སློབ་མ་ཐམས་ཅད་ལ། ཡོན་ཏན་གྱི་ནི་དྲི་བཟང་པོ་བསྒོས་ནས་སྤྱོད་ལམ་ཐམས་ཅད་དེ་དང་འདྲ་བར་འགྱུར་ཏེ་གསུངས་རེད། ཇི་སྐད་དུ། ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། དེ་ནི་རྣམ་པར་འཁྱམས་པའི་སྡོང་དུམ་ཕལ་པ་ཡང་། དེ་ནི་ཡལ་འདབ་བརླན་པའི་ཙན་དན་དྲི་བསུང་ལྟར། གང་ལ་བསྟེན་པ་དེའི་རྗེས་སུ་འགྲོ། ཞེས་གསུངས་དང་གསུངས་རེད། དེ་ཡིན་དུས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་སྐབས་སུ་ཡང་འདི་དྲངས་ཏེ་དེ་འདྲ་བྱས་ནས་གསུངས་པ་ཅིག་ཡིན་དུས། དཔེ་ཇི་ལྟར་ན། མ་ལ་ཡ་གསུངས་དུས་གོང་ན་ད་ཙན་དན་རྐྱང་རྐྱང་སྐྱེ་ས་གི་ནགས་རི་དེ་འདྲའི་གི་ཡང་ནགས་ལམ་དུ་གསུངས་པ་རེད། འཆང་གི་ཙན་དན་རྩ་ནས་མེད་པའི་གི་ཤིང་ཕལ་པ། དེ་ཡང་ཤིང་སྡོང་སྡོང་པོ་རུལ་ཞིང་ཕལ་པ་གྱུར་ཚར་བ་དེ་འདྲའི་རྐྱེན་གྱིས་ཙན་དན་རྐྱང་རྐྱང་སྐྱེས་པའི་གི་དེ་ནི་ནགས་ལུང་ནགས་ལུང་ནགས་གསེབ་དེ་ནི་ལྷུང་སོང་བ་ཡིན་ན་བསམ་ལ་དོན་དུ་ཕལ་པ་ཡང་། དེ་ནི་ཡལ་འདབ་གླིང་དུ་སྐྱེས་པ་ཐམས་ཅད་ཀྱི་ཙན་དན་གྱི་དྲི་བསུང་ཐམས་ཅད་རང་གི་ཤིང་སྡོང་སྡོང་པོ་ཐ་མལ་པ་དེ་ལ་ཁྱབ་སྟེ། དེ་ནི་ཙན་དན་གྱི་དྲི་དེ་ལས་བྱུང་གི་ཙན་དན་གྱི་དྲི་དེ་ལས་ཀྱིན་དེ་ནི་ཕྱོགས་བརྒྱ་ཡོངས་སུ་འབར་ཐུབ་པ་དང་མཆེད་ཐུབ་པ་དེ་འདྲའི་བྱུང་གི་འདུག་བ་གསུངས་རེད། དཔེ་དེ་དང་མཚུངས་པ་ཅན་གྱི་དགེ་བའི་བཤེས་གཉེན་དེ་ནི་མཁས་ཤིང་བཟང་པོ་གཤིས་རྒྱུད་བཟང་པོ་དེ་འདྲའི་གི་དགེ་བའི་བཤེས་གཉེན་དང་ཕ་མ་བཟང་པོ་དགེ་རྒན་བཟང་པོ་དེ་འདྲའི་དང་འགྲོགས་དགའ་བའི་གི་བུ་རྒྱུད་དང་དགེ་ཕྲུག་སུ་འདྲ་ཅིག་ཡིན་ན་ཡང་ཕ་མ་བཟང་པོའི་གི་སྤྱོད་ལམ། ཕ་མ་བཟང་པོའི་གི་སེམས་བཟང་། ཕ་མ་བཟང་པོའི་གི་འཇོན་ཐང་། དགེ་རྒན་བཟང་པོའི་གི་ཤེས་ཡོན་དང་འཇོན་ཐང་ཐམས་ཅད་དགེ་ཕྲུག་དང་བུ་རྒྱུད་ཐམས་ཅད་ལ་ངང་ངམ་ཤུགས་ཤུགས་ཀྱིས་དེ་ནི་ཤེས་འོང་རྒྱུ་ཅན་དང་གོ་འོང་རྒྱུ་ཅན་དེ་འདྲ་ཅན་གྱི་རིགས་རྗེས་སུ་འགྲོ་གི་རེད་གསུངས་ག་རེ་ཞེས་གསུངས་པ་ལྟར། ད་ལྟ་དུས་སྙིགས་མར་སོང་བའི་ནང་ནས་རྒྱུད་སྡེ་རིན་པོ་ཆེ་ནང་ནས་བཤད་པའི་གི་བླ་མ་མཚན་ཉིད་ཐམས་ཅད་ཡང་རྙེད་པར་དཀའ་ཡང་གསུངས་རེད། ད་དེ་འདྲའི་ཁ་སང་གི་དུས་ཚོད་སྙིགས་མ་ལྔ་ཡོངས་སུ་རྫོགས་བསྡད་པའི་སྐབས་སུ་ཕོ་ཐམས་ཅད་ཕོ་སྙིགས། མོ་ཐམས་ཅད་མོ་སྙིགས། ཉོན་མོངས་ཐམས་ཅད་སྙིགས་མ་ཐམས་ཅད་མཚུངས་པ་རུག་རུག་ཅིག་བཤད་དགོས་པའི་གི་སྐབས་འདི་ན་ལ། ད་ངོ་མ་མདོ་རྒྱུད་མའི་བསྟན་བཅོས་མན་ངག་ཚད་ལྡན་དང་རྒྱུད་སྡེ་རིན་པོ་ཆེ་རྣམ་པ་ནས་གསུངས་བཞག་པའི་ཅིག་གི་ངོ་མ་ཅིག་རྟོགས་པ་སངས་རྒྱས་ཀྱི་རྟོགས་པ་ཚད་ལྡན་ཡོད་དགོས་པ་ཅིག་གི་ལུས་ངག་གི་སྤྱོད་པ་ཐམས་ཅད་དེ་མི་དང་མི་ལ་ཡོངས་སུ་འགྲོགས་ཤིང་དགེ་བའི་བཤེས་གཉེན་མིའི་དགེ་བའི་བཤེས་གཉེན་ཞིག་ལྡན་མཁན་ལྟ་བུ་དེ་འདྲ་ཅན་ཅིག་གི་བླ་མ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་རྫོགས་ལྡན་མཁན་གྱི་སྐྱོན་ཐམས་ཅད་དེ་ཡོངས་སུ་རྫོགས་པ་རྫོགས་ཤིང་སྤོང་ཚར་བ་ཅན་གྱི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ་རྫོགས་ཤིང་ཁོང་དུ་ཆུད་ཚར་མཁན་ཅན་གྱི་དེ་འདྲའི་གི་དེ་ནི་སངས་རྒྱས་དངོས་ལྟ་བུ་ཅན་གྱི་བླ་མ་ཅིག་འཚོལ་དགོས་ན་ད་དཀའ་མོ་ལ་ཁ་དཀའ་མོ་ཆུ་ཁ་རེད་གསུངས་རེད། དེ་འདྲའི་ཅིག་ང་ལ་དགོས་ཀྱི་ཡོད། དེ་འདྲའི་ཅིག་མ་ཐོབ་བར་དུ་ང་ལ་དགེ་བའི་བཤེས་གཉེན་མི་དགོས་ཟེར་ནས་ཁ་དེ་གདངས། ཡོད་ཚད་ཐམས་ཅད་ཀྱི་སྟེང་དུ་ཁ་གཏོང་སྐུར་འདེབས་བྱས་སྨྲ་ཤ་སྨྲ་ལྕེ་བྱས་བསྡད་བསྡད་ན། ཁྱེད་རང་ལོ་རང་100བསྡད་ན་10བསྡད་ན་ཉི་མ་གཅིག་ལ་རྐང་སྒོང་གི་ཤི་མི་ཡོད་དུ་བར་དུ་ཡོང་འདི་ལ་ཁྱོད་ལ། སྟོང་པའི་ཡོན་ཏན་སྣེ་གཅིག་ཁྱོད་ལ་མེད། འཇོན་པའི་གི་ཡོན་ཏན་སྣེ་གཅིག་ཁྱོད་ལ་མེད། འོ་མདོ་རྒྱུད་བསྟན་བཅོས་ཐམས་ཅད་སྐབས་སུ་སྐྱེ་དགོས་པའི་ས་དང་ལམ་གྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་དུ་ཕར་ཟད་བཞག་དེ་ནི་མི་བཟང་པོ་ཙམ་གྱི་ཡོན་ཏན་ཁྱོད་རྒྱུད་ལ་མ་རག་གོང་ནས་ཁྱོད་རང་ཁ་རྐྱང་རྐྱང་གཏོང་ནས་ཁུ་ལུ་རྒྱས་འགྲོ་རྒྱུ་དང་ཁུ་ལུ་རྒྱས་རྒྱས་ཀ་ལ་ཉི་མ་གཅིག་ལ་ཐབས་བརྒྱ་དགུ་བརྒྱ་ཕྱི་མ་བར་དུ་ཡོད་ལ་ཁྱོད་ལས་ཀྱི་རྗེས་སུ་འབྲངས་ཏེ་འགྲོ་དགོས་པ་ཅན་དེ་འདྲའི་ཐོག་ཏུ་བབ་རྒྱུ་100%ཐམ་པ་རེད་མ་གཏོགས་ཀྱི་ཕན་ཐོགས་གང་ཡང་ཡོད་མ་རེད་གསུངས་རེད། དེ་དེ་འདྲའི་ཅིག་དགོས་ཐམས་ཅད་ལ་དགོས་ཀྱི་རེད་དེ་དགོས་ན་ཡང་། ཚེ་མཚན་ཉིད་དེ་འདྲའི་ཚང་ལྡན་པའི་དགེ་བའི་བཤེས་གཉེན་བཙལ་དགོས་ན་བཙལ་རྒྱུ་དཀའ་མོ་རེད་གསུངས་རེད། གལ་སྲིད་སངས་རྒྱས་ཐམས་ཅད་སྤྱིར་བཏང་སེམས་ཅན་འདུལ་བར་བྱེད་པའི་ཆེད་དུ་ལ་སེམས་ཅན་གྱི་སྐུ་ཡོངས་སུ་བཞེངས། ཚུལ་བཟང་སེམས་ཅན་མིན་ཀྱང་སེམས་ཅན་གྱི་ཚུལ་བཟང་སེམས་ཅན་གྱི་ཚུལ་བསྟན་ནས་སངས་རྒྱས་ཐམས་ཅད་ཕེབས་ཀྱི་ཡོད་རེད་དེ། སངས་རྒྱས་ནོར་བུ་གི་ཡོན་ཏན་དེ་ཚུལ་བཞིན་དུ་མཐོང་ཐུབ་བྱེད་གྱུར་པའི་གི་མིག་དང་ཤེས་ཐུབ་བྱེད་གྱུར་པའི་གི་སེམས་དེ་དེ་ནི་སོ་སོའི་སྐྱེ་བོ་ཐམས་ཅད་ལ་ཡོད་མ་རེད། མེད་པའི་གི་ལོང་བ་རེད་ཚར་རེད། ལྐུགས་པ་རེད་ཚར་རེད། དེ་ལྐུགས་པ་དེ་གི་མདུན་དུ། གི་མདུན་དུ་ལྐུགས་པའི་མདུན་དུ་སངས་རྒྱས་ཡོད་ན་ཡང་མི་ཤེས་ཚར་བ་དེ་དཔེར་ན་བ་ཕྱུགས་གཅིག་གི་མདུན་དུ་ལ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་སོང་བ་དེ་གཅིག་པ་རེད། རྫོགས་པའི་སངས་རྒྱས་དེ་མི་འདྲ་བའི་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་རང་རེད་དེ། ཁྱེད་རང་སྐུ་ཐིག་ཀུན་ནི་བ་ཕྱུགས་ཡིན་ཚར་དུས་ཁྱོད་ལ་ཁོང་གིས་ཆོས་བཤད་ན་ནི་ཁྱོད་ལ་མི་ཐོབ། དབང་ནི་ཁྱོད་ཀྱིས་མི་ཕན། སྨིན་བྱེད་ཀྱི་དབང་ནི་མི་རག་གྲོལ་བྱེད་ཀྱི་ཁྲིད་ནི་ཁྱོད་ཀྱིས་མི་གོ། རྒྱབ་རྟེན་གྱི་ལམ་ནི་ཁྱོད་ལ་མི་རྫོགས། ཁྱོད་དུད་འགྲོ་རེད་ཚར་བ་རེད་བ། དཔེ་དེ་དང་མཚུངས་པ་རེད། དུད་འགྲོ་ལྟ་བུའི་ལྐུགས་པ་ཅིག་ཡིན་ན་རྫོགས་པའི་སངས་རྒྱས་ཡོད་ན་ངོ་ཤེས་ཀྱི་མ་རེད། ཧ་གོ་གི་མ་རེད། ཤོད་ཐུབ་ཀྱི་མ་རེད། དེ་མི་ཐུབ་ཚར་དུས་སངས་རྒྱས་ཐམས་ཅད་བྱོན་ཡང་ཕན་མི་ཐོགས་པ་དང་མ་བྱུང་བ་དང་འདྲ་འདྲ་རེད་ཚར་རེད། འོ་དེ་ནང་བཞིན་ཅིག་གི་རྫོགས་པའི་སངས་རྒྱས་མིག་གིས་ད་ག་ཚོད་མཐོང་བྱེད་གྱུར་པའི་གི་གཞན་ཡང་གི་མིག་མེད་ཚར་དུས་ལོང་བའི་མདུན་དུ་ལ་དེ་ནས་ཅི། ག་རེ་དངོས་པོ་བཞག་དགོས་པ་ཡིན་ན་བཟང་པོ་བཞག་ཀྱང་སྡུག་པོ་བཞག་ཀྱང་ནི་ཁོ་ལ་ཁྱད་པར་ཡོད་མ་རེད། མིག་ཁོ་རང་མེད་ཚར་དུས་བཟང་ངན་གཉིས་མཐོང་བྱེད་གྱུར་པ་མེད། དཔེ་དེ་དང་མཐུན་པ་ཅན་གྱི་ཡིན་དུས་མཐོང་བྱེད་ཀྱི་མིག་མེད། ཤོད་བྱེད་ཀྱི་ཤེས་མེད་ཚར་དུས་རྫོགས་པའི་སངས་རྒྱས་ཡོད་ཀྱང་འདྲ་ཕེབས་ཀྱང་འདྲ་ཁྱོད་དང་འཕྲད་ན་ཡང་ངོ་མི་ཤེས་ཚར་ནི་ཚར་རེད། ངོ་མི་ཤེས་པའི་སྟེང་དུ་ད་རུང་ཁྱེད་རང་གི་སེམས་ཀུན་རྟོག་ངན་པ་ལ་གོམས་འདྲིས་ཁོ་ནས་མི་སྣང་དུ་ཤར། མི་སྣང་ཤར་བའི་སྟེང་དུ་ཁྱེད་རང་གི་ཐག་དེ་བཅད་ནས་དེ་མ་རེད་ཟེར་ནས་ཁྱོད་ཀྱི་ཁ་ཅིག་གཏོང་ན། འོ་ད་ཁམས་གསུམ་སེམས་ཅན་སེམས་ལ་སྡིག་སྐྱེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་དོན་མེད་སྡིག་ཅན་དེ་ཁྱོད་ཀྱིས་བསགས། དེ་དོན་མེད་པའི་གི་སྡིག་ཅན་བསགས་དགོས་པ་དེ་ནི་ཁུར་མཁན་ནི་སངས་རྒྱས་ཐམས་ཅད་ཁུར་གི་མ་རེད། ཁུར་མཁན་ཁྱེད་རང་མ་གཏོགས་མེད་པ་ཡིན། དེའི་ལས་དེ་ལ་བརྟེན་ནས་ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་བར་དོ་སྡུག་པ། བར་དོ་ལས་ཕྱི་མ་སྡུག་པ། དེ་ཇེ་སྡུག་ཇེ་སེལ་འགྲོ་རྒྱུ་ཅིག་མ་གཏོགས་ཅིག་གི་གཏན་ནས་མི་སྲིད་པ་ཅིག་ཡིན་དུས། མདོར་ན་ཨ་བུ་དཔལ་སྤྲུལ་ཚང་གིས་འདི་ནས་གསུངས་དུས་ཙ་ནས། སངས་རྒྱས་སྐུ་དངོས་པོ་བླ་མའི་སྐུ་བཞེངས་མཁན་ཡོད་ཡོད་པ་རེད། འཕྲད་འཕྲད་པ་རེད། དེ་འཕྲད་པ་འཕྲད་པ་འཕྲད་རྒྱུ་ལས་ཀྱང་ངོ་ཤེས་རྒྱུ་དེ་གལ་ཆེ། དད་པ་དང་དག་སྣང་བྱེད་རྒྱུ་དེ་གལ་ཆེ་བ་དེ་ཡིན་ལ། དད་པ་དག་སྣང་ཅན་གྱི་བརྗོད་ཟིན་པའི་གླེང་ཟིན་པ་ཅིག་གི་གང་ཟག་ཅིག་ཡིན་ན། ཡོད་དེ་སངས་རྒྱས་དངོས་མིན་ན་སངས་རྒྱས་ཡིན་པ་འདྲ་བའི། སངས་རྒྱས་མིན་ཀྱང་སངས་རྒྱས་ཡིན་པའི་ཕན་ཐོགས་འདྲ་བོ་ཅན་གྱི་ཁྱོད་ལ་བྱེད་ཐུབ་པ་ཅན་གྱི། ཡོད་དེ་སངས་རྒྱས་དངོས་མིན་ན་སངས་རྒྱས་ཡིན་པ་ལྟ་བུའི་གི་གོ་ཆོད་ཁྱོད་ལ་ཆོད་བསྡད་པ་ཅན་གྱི། ཁྱོད་ལ་དགོས་པའི་གི་དངོས་གྲུབ་ཐམས་ཅད་ཁྱོད་ལ་རག་རྒྱུ་ཡོད་པ་100%ཡིན་པ་ཅན་གྱི། དེ་ཡིན་དུས་སངས་རྒྱས་འཕྲད་པ་ལས་ཀྱང་སངས་རྒྱས་ཡིན་སྣང་བྱ་རྒྱུ་གི། དད་པ་དང་དག་སྣང་སྦྱོང་རྒྱུ་གལ་ཆེ་བ་འོ་དེ་ཡིན་ཚུལ་གསུངས་པ་ཅན་དེ་ཡིན་དུས། ད་མཚན་ཉིད་ལྡན་པའི་སངས་རྒྱས་སྐུ་དངོས་པོ་ནི་བླ་མ་ཚད་དང་ལྡན་པ་དེ་འདྲས་ནི་མཇལ་བ་ཡང་དཀའ་རྒྱུ་ཅན་གྱི། མཇལ་ན་ཡང་ངོ་ཤེས་རྒྱུ་དཀའ་མོ་ཅན་གྱི། ངོ་མི་ཤེས་ཚར་དུས་ནི་མ་འཕྲད་པ་དང་མ་ཤེས་མ་ཐུག་པ་དང་གཅིག་པ་གཅིག་རྐྱང་རེད་གསུངས་ནས། རྙེད་པ་ཡང་དཀའ་གསུངས་རེད། དཀའ་ཡང་། གང་ལ་བརྟེན་ན་བྱ་བསྟེན་ཞིག་གི་བླ་མ་དེ་ཡོན་ཏན་འདི་དག་ཚང་བ་ངེས་པར་དགོས་ཏེ་གསུངས་རེད། ཡིན་ན་བླ་མ་འདི་ཚོ་ཐམས་ཅད་ལ་ག་རེ་ཚང་དགོས་ཟེར་ན། ཚང་དགོས་རྒྱུ་ཅན་གྱི་ཆ་རྐྱེན་འདྲ་པོ་དེ། ཕྱི་སོ་སོར་ཐར་པའི་སྡོམ་པ་ཡོངས་སུ་ལྡན་པ་ཅན་གྱི། ནང་བྱང་ཆུབ་སེམས་ཀྱི་སྡོམ་པ་དང་བྱང་ཆུབ་ཀྱི་སེམས་ལྡན་པ་གསུངས་པ། ད་བྱང་ཆུབ་སེམས་དང་ལྡན་པ་ཟེར་བ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་ད་གང་རུང་རུང་། བྱང་ཆུབ་སེམས་དཔའ་མཚན་ཉིད་པ་དང་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རང་རྒྱུད་ལ་ཐོབ་ཚར་ནས་བཟུང་སྟེ་བླ་མ་དེ་གི་རྒྱུད་ལ་ཐ་མ་ཚོགས་ལམ་གྱི་རྟོགས་པ་ཡོད་ཚར་རེད། ལམ་ལྔ་གིས་བསྡུས་པའི་ཐ་མ་ཚོགས་ལམ་ཆུང་ངུ་གི་རྟོགས་པ་མེད་ཕྱིན་ཆད་ནས་བཟུང་སྟེ་ཁྱོད་རྒྱུད་ལ་བྱང་ཆུབ་སེམས་མཚན་ཉིད་པ་མེད་པས་ཁྱབ་རེད། དེ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་ཐག་གཅོད་རེད། ང་རང་ཚོ་དེ་སྤང་བཤད་བྱེད་མཁན་ཐམས་ཅད་ཀྱི་སྤང་བཤད་བྱེད་དུས་ཚང་མ་ཐམས་ཅད་གཡོ་སྒྱུ་བྱེད་དགོས་ཏེ། སོ་སོ་སྐྱེ་བོ་ཐམས་ཅད་ལ་བྱང་ཆུབ་ག་རེ་ཟེར་གི་རེད། ལམ་མ་ཞུགས་པའི་གང་ཟག་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་ཡོད་སྣང་དགོས་སྣང་དགོས་དང་དགོས་ཀྱི་རེད། དེ་ཡོད་པ་དེ་སྲིད་ཀྱི་ཡོད་མ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དང་ཚོགས་ལམ་ཆུང་ངུ་རང་རྒྱུད་སྐྱེས་པ་དུས་མཉམ་རེད། ཚོགས་ལམ་རང་རྒྱུད་སྐྱེས་པ་དང་ལམ་ལ་ཞུགས་ཚར་བ་གཉིས་དོན་དག་གཅིག་པ་རེད། ལམ་ལ་ཞུགས་མ་ཚར་བ་དེ་སྲིད་དུ་བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་སྐྱེ་རྒྱུ་ཡོད་མ་རེད། ཡིན་ན་བྱང་ཆུབ་སེམས་སྐྱེས་སེམས་སྐྱེས་ཆོག་གི་རེད། བྱང་ཆུབ་སེམས་ཐོབ་འདོད་ཀྱི་རྟོགས་པའི་འདུན་པས་ཡང་གྲོགས་འདུན་པས་ཡོངས་སུ་དྲངས་ཤིང་གཞན་ཕན་སྙིང་རྗེ་གི་སྒོ་ཆོག་གི་རེད། ཤེས་རབ་ཀྱི་རྫོགས་བྱང་ལ་ཡང་དམིགས་ཆོག་གི་རེད། སྙིང་རྗེ་གི་སེམས་ཅན་ལ་ཕར་དམིགས་ཆོག་གི་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་ཆོག་གི་རེད། བྱང་ཆུབ་སེམས་སྒོམ་ཆོག་གི་རེད། བྱང་ཆུབ་སེམས་ལ་བསླབ་ཆོག་གི་རེད། བྱང་ཆུབ་ཏུ་སེམས་བསྐྱེད་ཆོག་གི་རེད་མ་གཏོགས། ཐེག་པ་ཆེན་པོ་གི་སེམས་བསྐྱེད་མཚན་ཉིད་པ་རང་རྒྱུད་ལ་ཐོབ་པ་དང་། དེ་ནི་ཚོགས་ལམ་ཆུང་ངུ་ཡན་ཆོད་ཀྱི་དེ་ནི་ལམ་ཞུགས་པ་གང་ལམ་ལྔ་པོ་གང་རུང་ཞུགས་ཚར་བའི་གང་ཟག་ཡིན་པས་ཁྱབ་ཀྱི་ཡོད་རེད། དེ་མ་ཟད་ཉན་ཐོས་དང་རང་སངས་རྒྱས་དེ་སོགས་ཐམས་ཅད་ལ་ཡང་བྱང་ཆུབ་སེམས་མཚན་ཉིད་པ་རྩ་ནས་མེད་པ་རེད། དགྲ་བཅོམ་པའི་འབྲས་བུ་ཐམས་ཅད་ལ་མེད་ན་བྱང་ཆུབ་སེམས་ཀྱི་རྟོགས་པ་དང་རྒྱུད་སྦྱོང་བ་ཐམས་ཅད་དེ་རྗེས་ནས་བསྡད་དེ་ཡོད་པ་དེ་རེད། བྱང་ཆུབ་ཀྱི་སེམས་ལྡན་དགོས་ཀྱི་རེད་གསུངས་རེད། དེ་གསང་བ་དེ་གསང་སྔགས་ཀྱི་གདམས་པ་གསུམ་གསུངས་རེད། ད་གདམས་པ་གསུམ། ཕྱི་ཡི་གདམས་པ། ནང་གི་གདམས་པ། གསང་བའི་གདམས་པ་ཟེར་ནས་གདམས་པ་གསུམ་གྱི་ནང་ལོགས་ལ། ད་མདོ་རྒྱུད་མན་ངག་ཐམས་ཅད་ཟེར་ན་འདྲ། ཐེག་པ་རིམ་པ་གསུམ་དང་ཐེག་པ་རིམ་པ་དགུ་གི་ཉམས་ལེན་ཐམས་ཅད་དེ། མདོར་ན་གདམས་པ་གསུམ་གྱི་ནང་ལ་བསྡུ་འདུག་གི་རེད། ཕྱི་སོ་ཐར་གྱི་གདམས་པ། ནང་བྱང་སེམས་ཀྱི་གདམས་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་གདམས་པ་ཟེར་ནས་དེ་རྣམ་པ་གསུམ་གྱི་ནང་ལ་བསྡུས་ནས་དེ་ཉམས་སུ་ལེན་བདེ་བའི་དེ་གདམས་གསུམ་ལྡན་པ་ཅན་གྱི་ཡིན་དགོས་ཀྱི་རེད་གསུངས་རེད། གདམས་པ་གསུམ་གྱི་གནང་བཀག་གི་གནད་ལ་འགལ་བ། འགལ་བ་ལ་མ་སོང་བ་ནི་རྒྱུད་གཙང་མ་ཅན་གྱི་དགོས་གསུངས། ད་དགོས་ཚུལ་ཙམ་གྱིས་གསུངས་པ་རེད་མ་གཏོགས་མཐའ་གཅིག་ཏུ་ཡང་ཆ་མཐའ་རུ་སྐྱེལ་དགོས་ན། ད་དཀའ་ལས་དཀའ་མོ་ཁ་སང་ཤེས་ར་རེད། སྙིགས་མ་ལྔ་ནི་སྙིགས་མ་ལྔ་རང་རེད། མགོ་ཡ་གི་གི་སྐྱབས་མགོན་རྣམ་པ་རྣམས་ཐམས་ཅད་ནས་བཟུང་གསེར་ཁྲི་སྟེང་ལ་བཞུགས་པའི་སྐྱབས་མགོན་རྣམ་པ་དང་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ་རྣམ་པ་ནས་བཟུང་སྟེ་མ། ད་མདོ་རྒྱུད་མན་ངག་འདི་འདྲའི་ཆེད་དུ་སྐྱེལ་གང་སྒྲིག་ཆ་མཐའ་དེ་སྐྱེལ་དགོས་ན། ད་ངོ་མ་དཀའ་མོ་རེད། ནང་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཡོད་མཁན། གསང་བ་རིག་འཛིན་སྔགས་ཀྱི་གདམས་པ་ཡོད་མཁན་ཡིན་ན་ཕྱི་སོ་ཐར་གྱི་གདམས་པ་ཡོད་མཁན་དཀའ་མོ། ཕྱི་སོ་སོ་ཐར་པའི་གི་གདམས་པ་ཡོད་མཁན་ཅན་གྱི་དགེ་སློང་ཚད་ལྡན་གྱི་རིགས་འདི་ཡོད་ན་ཡང་ནང་བྱང་ཆུབ་སེམས་ཀྱི་གདམས་པ་ཡོད་མེད་དཀའ་མོ། ནང་བྱང་ཆུབ་སེམས་ཀྱི་གདམས་པ་ཡོད་ན་ཡང་གསང་སྔགས་ཀྱི་དམ་ཚིག་གི་གདམས་པ་ཡང་ཡོང་ནས་དཀའ་མོ། སྡོམ་གསུམ་ཐམས་ཅད་འཛོམས་བསྡད་པའི་དགེ་བའི་བཤེས་གཉེན་ཟེར་བ་དེ། ད་ཐུན་མོང་མིན་པ་ང་ཡི་རྩ་བའི་བླ་མ། འོ་དེ་ཡིན་དུས་དེ་ནི་གདམས་པ། གདམས་པ་གསུམ་ཀ་རྒྱུད་དུ་ལྡན་པའི་གི་དེ་ནི་རྫོགས་པའི་སངས་རྒྱས་ཀྱི་རྙེད་དགོས་ན་ད་དཀའ་མོ་ལ་ཁ་དཀའ་མོ་ཆོ་ག་རེད་གསུངས་པ་རེད། གནང་བཀག་གི་གནད་ལ་དེ་འགལ་བ་སོགས་མ་སོང་བ་རྒྱུད་གཙང་མ་ཅན་གྱི་དེ་འདྲས་ཅིག་དགོས་གསུངས་པ་རེད། འོ་ད་དེ་ཡིན་དུས་མདོར་ན་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དོན་ཉམས་སུ་རང་རྒྱུད་ལ་བཞག་འོང་དུས་སྡོམ་པ་གསུམ་གྱི་ནང་ལ་བསྡུས་ཏེ། དེ་གནང་བཀག་གི་མཚམས་ལས་མ་འདའ་བ་གི་དེ་འདྲའི་གི་དགེ་བའི་བཤེས་གཉེན་དགོས་ཀྱི་རེད་གསུངས་པ་རེད། དེ་ནང་གི་གཅིག་གི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དེ་གི་དགོངས་འགྲེལ་བསྟན་བཅོས་དང་བཅས་པ་ཐམས་ཅད་ཀྱི་གཞུང་ལ་དེ་མ་རྨོངས་པའི་གི་མཁས་པ་ཐོབ་པ་ཅན་གྱི་དགོས་གསུངས་རེད། ད་མཁས་པ་ཐམས་ཅད་ནི་མཁས་པ་ཚད་དང་ལྡན་པ་ཡིན་ན། ཕྱོགས་སུ་མ་ལྷུང་བ་རྒྱ་ལ་མ་ཆད་པ་ཅིག་དེ་འདྲའི་གི་མཁས་པ་ཅིག་དགོས་ཀྱི་རེད། སྤྱིར་བཏང་མཁས་པ་ལ་མཁས་པ་དང་མཁས་པ་ཆེན་པོ་ཟེར་ནས་ཡོད་རེད། དེ་རྣམས་ཐམས་ཅད་ཤེས་དགོས་རྒྱུ་ཅིག་ཞེ་དྲག་གལ་ཆེན་པོ་རེད། སྤྱི་ཚོགས་ནང་ནས། དཔེར་ན་མདོ་ལ་མཁས་པ་དེའང་མཁས་པ་རེད། ཡིན་ན་ཡང་མདོ་ཤེས་ཀྱང་རྒྱུད་མི་ཤེས་མཁན་ཐམས་ཅད་ཀྱང་མཁས་པ་རེད་དེ་མཁས་པ་ཆེན་པོ་མ་རེད། ཡང་དེ་ནང་གི་གཅིག་གི་མདོ་ཡི་སྐབས་སུ་བསམ་བློ་བཏང་ན་དབུ་མ་ལ་མཁས་པའང་མཁས་པ་རེད་དེ་ཚད་མ་མ་ཤེས་ན་མཁས་པ་ཆེན་པོ་མ་རེད། དབུ་མ་དང་ཚད་མ་གཉིས་ཀ་ཤེས་ན་ཡང་དེ་ནི་འདུལ་བ་མ་ཤེས་ནའང་མཁས་པ་ཆེན་པོ་མ་རེད། དེ་ནང་གི་འདུལ་བ་དང་མངོན་པ་དབུ་མ་སོགས་ཤེས་ན་ཡང་ཤེར་ཕྱིན་དང་ཕར་ཕྱིན་གྱི་སྐོར་མ་ཤེས་ན་ཡང་མཁས་པ་ཆེན་པོ། དེ་ནང་གི་གཅིག་གི་མདོ་འདུལ་བ་བཀའ་པོད་མདོ་ཡི་སྐབས་སུ་ལ་བཀའ་པོད་རྣམ་པ་ལྔ་ཤེས་ན་ཡང་རྒྱུད་སྡེ་རྣམ་པ་གསུམ་དང་རྒྱུད་སྡེ་གཞན་པ་དྲུག་གི་དོན་དེ་མ་ཤེས་ན་ནི་ཁྱོད་མཁས་པ་ཆེན་པོ་རྩ་བ་ཉིད་ནས་མ་རེད། ཤེས་རྒྱུ་ནང་གི་གལ་ཆེ་ཤོས་ཅིག་དེ་མ་ཤེས་ཚར་རེད། ཡང་ཁ་ཤས་ནི་རྒྱུད་ཐམས་ཅད་ལ་ཤེས་ན་ཡང་མདོ་རྩ་ནས་མི་ཤེས་མཁན་དེ་འདྲ་ཡོད་རེད། འོ་དེ་ཡང་མཁས་པ་རེད་དེ་མཁས་པ་ཆེན་པོ་མ་རེད། མཁས་པ་ཆེན་པོ་ཟེར་མཁན་དེ་མདོ་དང་རྒྱུད་གང་གི་ཕྱོགས་སུ་མ་ལྷུང་བར་མདོ་རྒྱུད་བསྟན་བཅོས་མན་ངག་ཉམས་མྱོང་དང་བཅས་པ་ཐམས་ཅད་ལ་ད་རང་གི་རྒྱུད་ཀྱི་མྱོང་བས་ཡོངས་སུ་དེ་ནི་ཐག་ཆོད་ཟིན་པ་ཅན་གྱི་དེ་འདྲའི་ཅིག་ལ་མཁས་པ་ཆེན་པོ་ཟེར་གི་རེད། དེ་ཙམ་དུ་མ་ཟད་པ་གི་ད་ང་རང་ཚོ་ད་ལྟ་གི་ཆོས་བརྒྱུད་ཐམས་ཅད་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་གི་ཆོས་བརྒྱུད་ཐམས་ཅད་ཀྱི་སྟེང་ལ། ཐོས་བསམ་སྒོམ་གསུམ་བྱས་ཚར་མཁན་གཅིག་གི་སྒྲོ་འདོགས་ཆོད་ཚར་མཁན་གང་ལ་ཡང་མ་རྨོངས་པའི་ཤེས་རབ་ཐོབ། དེའི་རྒྱུ་མཚན་ལ་བརྟེན་ནས་གང་ལ་ཡང་ཕྱོགས་སུ་མ་ལྷུང་བའི་གི་དད་པ་དག་སྣང་གི་རྒྱུ་ཡོངས་སུ་འབྱོངས་སོང་གི་དེ་ངོ་མ་གཅིག་གི་རྙེད་པར་དཀའ་བའི་གི་མཁས་པ་ཆེན་པོ་ཟེར་བ་དེ་དེ་རེད། ཁྱོད་ས་སྐྱ་པ་ལ་མཁས་པ་ཅིག་ཡིན་ཟེར་གཞན་དག་མ་ཤེས་ན་ཁྱོད་མཁས་པ་ཡིན་རྒྱུ་རེད། མཁས་པ། དེ་ནང་གི་ཁྱོད་རྙིང་མའི་ཕྱོགས་ལ་མཁས་པ་ཅིག་ཡིན་གྱི་གསར་མའི་ཕྱོགས་ལ་མ་མཁས་ན་ཁྱོད་མཁས་པ་ཡིན་རྒྱུ་རེད་དེ་མཁས་པ་ཆེན་པོ་དེ་མ་རེད། མཁས་པ་ཆེན་པོ་ཟེར་བ་དེ་སྤྱིར་མདོ་རྒྱུད་ཀྱི་ཕྱོགས་སུ་མ་ལྷུང་བ་གི་ཆད་པ་དང་ཕྱོགས་རིས་དང་གྲུབ་མཐའ་ཐམས་ཅད་ཀྱི་ཕྱོགས་སུ་མ་ལྷུང་བ་གི་ཐམས་ཅད་ཀྱི་གནད་ཡོངས་སུ་ཤེས་ཟིན་པ་ཅན་གྱི་ལ་མཁས་པ་ཆེན་པོ་ཟེར་དགོས་རེད། དེ་འདྲའི་ཅན་གྱི་ད་ཐོས་པ་རྒྱ་ཆེ་བའང་གསུངས་པ་ཅན་གྱི་དེ་འདྲའི་མཁས་པ་ཆེན་པོ་ཅིག་དགོས་ཀྱི་རེད་གསུངས་པ་རེད། བླ་མ་ཟེར་མཁན་དེ་ལ། དེ་ནས་མཐའ་ཡས་པའི་གི་སེམས་ཅན་རྣམས་ལ་བུ་གཅིག་པ་ལྟར་བརྩེ་བའི་གི་སྙིང་རྗེ་གི་རྒྱུད་བརླན་པ་ཅན་གྱི་དགོས་གསུངས་ཏེ། ད་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རང་གི་མར་ཡིན་པ་ཐག་ཆོད་ཟིན་པ་ཅན་གྱི་རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་ཐག་ཆོད་ཟིན་པ་ཅན་གྱི་དེ་ཐག་ཆོད་ཟིན་ཚར་སོང་ན། དེ་ནི་མར་གྱུར་པའི་སེམས་ཅན་གཞན་གྱི་དོན་དུ་ལ་སྙིང་རྗེ་མི་སྐྱེ་བ་དེ་མི་སྲིད་པ་ལྟ་བུ་ཅན་གྱི་དེ་རེད། རྒྱུ་ཕུན་སུམ་ཚོགས་པ་སྙིང་རྗེ་གི་རྒྱུ་ཕུན་སུམ་ཚོགས་པ་དེ་རེད། མ་སྐྱེས་ན་མི་རུང་བ་དགའ་རྒྱུ་ཅན་དེ་ཡིན་ཏེ། དེ་འདྲའི་གི་ནི་སྙིང་རྗེ་གི་རྒྱུད་བརླན་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། དེ་ནི་ཕྱི་བདེ། ཕྱི་ཡི་མཁས་པ་དང་ནང་གི་མཁས་པ་དང་གསང་བའི་མཁས་པ་གསུངས་པ་ཅན་དེ་རེད། ད་ཕྱི་ཡི་མཁས་པ་དེ་དག་ཐམས་ཅད་སྡེ་སྣོད་རྣམ་པ་གསུམ་སུ་འདུལ་བ་མདོ་སྡེ་མངོན་པ་རྣམ་པ་གསུམ་པོ་གི་དོན་ཡོངས་སུ་རྫོགས་པ་ཚུལ་བཞིན་དུ་ཁོང་དུ་ཆུད་དགོས་པ་དེ་ཕྱི་སྡེ་སྣོད་རྣམ་པ་གསུམ་གསུངས་པ་རེད། ནང་གི་ད་ལྟ་ནང་གི་སྡེ་སྣོད་གསུངས་པ་དེ་དང་ནང་གི་རྒྱུད་སྡེ་རྣམ་པ་གསུམ་ཟེར་བ་དང་རྒྱུད་སྡེ་དྲུག་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད། ནང་གི་རྒྱུད་སྡེ་གསུམ་ཟེར་བ་དང་ཕྱི་ནང་གསུམ་གསུངས་ཏེ་བཤད་ན་ནང་གི་སྡེ་སྣོད་གསུམ་པོ་དེ་ནི་ཀྲི་ཡ་ཨུ་པ་ཡོ་ག་སྟེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་དགོས་པའི་ཕྱི་རྒྱུད་སྡེ་གསུམ་པོ་དེ་ལ་ནང་གི་རྒྱུད་སྡེ་ཟེར་བ་ག་རེ་ཟེར་ཕྱིའི་རྒྱུད་སྡེ་རེད་ལ་ནང་གི་སྡེ་སྣོད་རེད་དུ་ཡོད་རེད། དེ་སོགས་ཐམས་ཅད་ལ་དེ་ནི་ཚུལ་བཞིན་དུ་ཤེས་ཤིང་ཐོགས་པ་མེད་དགོས་པ་དེ་འདྲས་ཅིག་དགོས་ཀྱི་རེད་གསུངས་རེད། གསང་བའི་སྡེ་སྣོད་གསུངས་བཞག་རྒྱུ་ཅིག་དེ་ནི་མ་ཧཱ་ཨ་ནུ་ཨ་ཏི་རྣམ་པ་གསུམ་སྟེ་བླ་མེད་ཀྱི་ཐེག་པ་རྣམ་པ་གསུམ་དང་བླ་མེད་ཀྱི་རྒྱུད་སྡེ་རྣམ་པ་གསུམ་གྱི་དོན་ཡོངས་སུ་རྫོགས་པ་ཁོང་དུ་ཆུད་དགོས་པ་དེ་ལ་ཕྱི་ནང་གསང་གསུམ་གྱི་རྒྱུད་སྡེ་རྣམ་པ་དགུ། སྡེ་སྣོད་རྣམ་པ་དགུ་ཟེར་ནས་བཤད་དགོས་པ་དང་དེ་དག་ཐམས་ཅད་ཀྱི་དོན་དེ་དེ་ནི། གང་ལ་ཡང་རྒྱ་མ་ཆད་གང་དུ་ཡང་ཕྱོགས་སུ་མ་ལྷུང་བ་ཅིག་ཁོང་དུ་ཆུད་པ་ཅིག་དེ་འདྲས་ཅན་ཅིག་དགོས་ཀྱི་རེད་གསུངས་རེད། གསང་སྔགས་རྒྱུད་སྡེ་བཞི་པའི་གི་ཆོ་ག་ལ་མཁས་པ་གསུངས་ཏེ། ཁྱད་པར་དུ་ཕྱི་རྒྱུད་སྡེ་གསུམ་དང་ནང་རྒྱུད་བླ་མེད་ཀྱི་རྒྱུད་སྡེ་རྒྱུད་སྡེ་རྣམ་པ་བཞི། དེ་ནི་ཕྱི་རྒྱུད་ནང་རྒྱུད་དེ་ལ་ཡང་སྡེ་གསུམ་དུ་ཤེས་དགོས་པ་ཡིན་ན་ནང་རྒྱུད་སྡེ་གསུམ་ཕྱི་རྒྱུད་སྡེ་གསུམ་གྱི་དེ་ནི་སྒྲུབ་པ་བྱེད་པའི་གི་སྒྲུབ་ཐབས་ཀྱི་ཆོ་ག་གསུམ་གྱི་སྒྲུབ་པ་བྱེད་པའི་ཐབས་རེད། སྒྲུབ་ཐབས། སྒྲུབ་ཐབས་ཆོ་ག་ལ་མཁས་པ་དེ་འདྲས་ཅིག་དགོས་ཀྱི་རེད་གསུངས་པ་རེད། ཡང་དེ་རིང་ཁ་སང་ང་རང་ཚོ་ཕྱི་མཁས་པ་ནི་ཡིན་གྱི་མཁས་པ་ཆེན་པོ་ནི་མིན་པ་དེ་མཁས་པ་ཕྱོགས་སུ་ལྷུང་ནས་རྟོག་གེ་བའི་ཕྱོགས་སུ་ལྷུང་སོང་གི་དེ་སོགས་ཁ་ཤས་ཀྱིས་ཡང་ཅིག་གསང་སྔགས་ཀྱི་རྒྱུད་སྡེ་དེ་སོགས་ཐམས་ཅད་ཀྱི་ཉམས་སུ་ལེན་པ་བྱེད་པ་ལ་མེད་དུ་མི་རུང་བའི་གི་སྒྲུབ་ཆོག་སྒྲིག་ སྒྲུབ་ཐབས་དང་འགྲེལ་པ་ཟེར་དགོས་པ་ཅི་འདི་ཆོག་སྒྲིག་དང་སྒྲུབ་ཐབས་ཟེར་དགོས་པ་འདི་སོགས་ཐམས་ཅད་མཁས་པ་ཅིག་ཡོད་མཁན་ཐམས་ཅད་ཕར་ཁ་གཏོང་གི་རེད། ཁ་ཤས་ཤིག་ཁོ་གྲོང་ཆོག་པ་རེད་ཟེར་ནས། ལྐོག་ཟན་པ་རེད། གྲོང་ཆོག་པ་རེད་ཟེར་ནས་དེ་ནི་ཁ་གཏོང་བསྡད་དགོས་པ་ལྟ་བུ་དེ་སོགས་ཐམས་ཅད་ཧ་ལས་པའི་རང་གི་མ་ཤེས་པའི་རྨོངས་ཚོད་རེད། རྒྱུད་སྡེ་བཞི་སྒྲུབ་ཀྱི་ལྷ་སོགས་ཐམས་ཅད་དེ་ཉམས་སུ་ལེན་པ་ཞེས་པ་ལ་མེད་དུ་མི་རུང་བའི་གི་འཕྲིན་ལས་ཆོག་སྒྲིག་དང་འབྲེལ་བ་གསུང་དགོས་པ་དེ་སྒྲུབ་ཐབས་དང་འབྲེལ་རྒྱ་ཡོད་རེད། སྒྲུབ་ཐབས་དེ་རྩ་ནས་མི་ཤེས་པའི་གང་ཟག་ཡིན་ན་རྒྱུད་སྡེ་ཐམས་ཅད་ཀྱི་ཉམས་སུ་ལེན་མཁན་ཉམས་སུ་ལེན་མི་ཤེས་པ་དེ་100%་ཁྱབ་ཟེར་ཆོག་གི་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་རྒྱུད་སྡེ་ཐམས་ཅད་ཀྱི་དོན་ཉམས་སུ་ལེན་པ་ཞེས་པ་ལ་ཆོ་ག་གི་སྒྲུབ་ཐབས་ཐམས་ཅད་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་ལ་ཁ་གཏོང་རྒྱུ་ཅན་མ་རེད། རང་རྒྱུད་ལ་ཚུར་ལེན་རྒྱུ་ཅིག་གི་སྙིང་པོ་ལེན་རྒྱུ་ཅིག་དེ་རེད། གསང་སྔགས་རྒྱུད་སྡེ་བཞི་གི་དོན་ཐམས་ཅད་སྙིང་པོ་ལེན་དགོས་བསམ་ན། ལེན་ཐབས་ཞེས་པའི་སྒྲུབ་ཐབས་དེ་སྦྱོང་དགོས་རེད། སྒྲུབ་ཐབས་ཆོ་ག་འདོན་སྟངས་ཐམས་ཅད་ཚུལ་བཞིན་དུ་ཤེས་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས་དེ་མ་ཤེས་ན་ཉམས་སུ་ལེན་ཐབས་ཡོད་མ་རེད། ཤེས་རིག་ཐེངས་གཅིག་སྒོམ་དགོས་བསམ་ན་ཡང་དེ་ནི་སྒོམ་ཐབས་བྲལ་ཚར་བ་ཅན་གྱི་རེད། དེ་ཡིན་དུས་ཆོ་ག་ལ་མཁས་པ་ཅན་གྱི་དགོས་གསུངས་པ་རེད། དོན་ཉམས་སུ་བླངས་པ་ལ་བརྟེན་ནས་རང་རྒྱུད་ལ་ནི་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་མངོན་དུ་གྱུར་པར་གསུངས་པ་རེད། ད་བླ་མ་ཚད་ལྡན་ཅན་གྱི་ཡིན་ན། རྒྱུད་སྡེ་ཐམས་ཅད་ཀྱི་དོན་ཐམས་ཅད་དེ་ནི་སྒྲུབ་ཐབས་ལ་འདྲེན་འགྲོ་རེད། སྒྲུབ་ཐབས་ཐམས་ཅད་དེ། རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་ཀྱི་འཕྲིན་སྒྲུབ་དང་འབྲེལ་བ་ཅན་གྱི་སྒོ་ནས་སྒྲུབ་ཐབས་ལ་འདྲེན་འགྲོ་གི། དེ་འདྲེན་པའི་སྟོབས་ཀྱི་སྒོ་ནས་དེ་ནི་ཡོངས་སུ་རང་གི་རྒྱུད་ལ་དེ་ནི་ཉམས་སུ་བླངས་པས་ན་ནི་ཕྱི་སྒྲུབ་བསྐྱེད་རིམ་དང་འབྲེལ་བ། ནང་སྒྲུབ་རྫོགས་རིམ་དང་འབྲེལ་བ་ཅན་གྱི་གསང་སྒྲུབ་ཕྱི་ནང་གསང་གསུམ་གྱི་སྒྲུབ་པ་གསང་སྒྲུབ་དེ་ནི་བསྐྱེད་རྫོགས་དབྱེར་མེད་དང་འབྲེལ་བ་བྱས་ནས་དེ་ནི་རང་རྒྱུད་ལ་ཉམས་སུ་བླངས་པ་དེ་ལ་བརྟེན་ནས་ཡང་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་རང་རྒྱུད་ལ་སྐྱེས་ཤིང་རང་རྒྱུད་གཞི་ལྟ་བས་ཡོངས་སུ་སྨིན་པ་ཅན། སྒོམ་པ་ལམ་གྱིས་ཡོངས་སུ་སྨིན་ཟིན་པ་ཅན་གྱི་ཡིན་ན་རབ་རེད། སྒོམ་པ་ལམ་ས་བཅུ་གི་སྨིན་ས་ལྟ་བུ་དེ་འདྲས་ཀྱི་མ་བྱུང་ན་ཡང་གཞི་རྟོགས་པ་གི་རྒྱུད་ཀྱི་བྱིན་རླབས་ཀྱིས་ཡོངས་སུ་སྨིན་པ་ལྟ་བུ་ལྟ་བ་རྟོགས་པ། རྟོགས་པ་ལྟ་བས་ཡོངས་སུ་སྨིན་པ་ཅིག་དེ་མཐའ་མ་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མིན་ན་རང་རྒྱུད་རྟོགས་པས་དེ་ནི་རྒྱུད་མ་ཆོད་པ་ལ་དེ་ནི་གཞན་རྒྱུད་སྨིན་པ་བྱེད་དགོས་ཟེར་ནའང་དཀའ་མོ་ཞེ་དྲག་རེད། དེ་ཡིན་དུས་ཡོན་ཏན་ཁྱད་པར་ཅན་མངོན་དུ་གྱུར་པ་ཅན་གྱི་དགོས་གསུངས་རེད། དེ་ཡིན་དུས་གཞན་དང་སྙན་པར་སྨྲ་བ་དོན་སྤྱོད་དོན་ཐོག་དེ་ནི་བསྡུ་བའི་དངོས་པོ་བཞིའི་སྐལ་བཟང་གི་ནི་སློབ་མ་འདོད་པ་དེ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་དུས། དེ་ནི་གདུལ་བྱའི་སློབ་མ་ཐམས་ཅད་ད་རྗེས་འཛིན་སློབ་མ་རྗེས་འཛིན་དེ་འཕྲིན་ལས་ཀྱི་ཆ་ནས་གཞན་ཕན་འཕྲིན་ལས་ཀྱི་ཆ་ནས་སེམས་ཅན་གཞན་དག་ཐམས་ཅད་རྗེས་སུ་འཛིན་དགོས་ཀྱི་རེད། རྗེས་སུ་འཛིན་པ་ཞེས་པའི་ཐད་ལ་ཁ་ཤས་ལ་སྦྱིན་པ་དང་ཆོས་ཀྱི་སྦྱིན་པ་དགོས་ན་ཆོས་ཟང་ཟིང་གི་སྦྱིན་པ་དགོས་ན་ཟང་ཟིང་ག་རེ་གི་སྦྱིན་པ་དགོས་ན་སྦྱིན་པ་གཏོང་བའི་སྟོབས་ཀྱི་སྒོ་ནས་གདུལ་བྱ་བོ་རྗེས་སུ་འཛིན་དགོས་ཀྱི་རེད་གསུངས་རེད། འོ་དེ་ནང་གི་ནི་སྙན་པ་སྨྲ་བ་དམ་པའི་ཆོས་སྙན་པ་སྨྲ་བ་ཡིན་ན་འདྲ། འཇིག་རྟེན་གྱི་དོན་སྤྱོད་པ་དང་བཅས་པ་ཐམས་ཅད་སྙན་པ་སྨྲ་བའི་སྒོ་ནས་འོ་གདུལ་བྱ་ཐམས་ཅད་རྗེས་སུ་འཛིན་ཐུབ་དགོས་ཀྱི་རེད་གསུངས་རེད། དོན་སྤྱོད་པ་དོན་དང་མཐུན་པ་གསུངས་དུས་དོན་བྱེད་ཚད་ཐམས་ཅད་དེ་ཁེ་བཟང་ཐམས་ཅད་གྱོང་དང་བུ་ག་ཐམས་ཅད་དེ་མི་ལ་ཕར་སྤྲད། ཁེ་བཟང་ཐམས་ཅད་དེ་རང་གི་རྒྱུད་ལ་ཚུར་ལེན་བསྡད་པ་དེ་འདྲ་མ་ཡིན་པ། སེམས་ཅན་སུ་ལ་འབྲེལ་ཚད་ཐམས་ཅད་ཀྱི་ཡུལ་ཐམས་ཅད་ལ་ནི་ཁེ་བཟང་སྦྱིན་ཐུབ་པ་ཅན་གྱི་ཁོ་གི་དེ་སྤྱོད་པ་བྱེད་ཚད་དེ་གཞན་དོན་དུ་ཕན་ཐོགས་པའི་བྱ་བ་དང་ཕན་ཐོགས་དུ་བྱ་བ་བྱེད་ཐུབ་མཁན་དེ་ལ་དོན་སྤྱོད་པ། དོན་དང་མཐུན་པ་གསུངས་དུས་ཀྱི་གདུལ་བྱ་དེ་དག་ཐམས་ཅད་ལ་ཁམས་ཀྱི་དབང་པོ་རིམ་པ་ལ་སོགས་པ་སྣ་ཚོགས་པ་ཡོད་པ་དེ་དང་མཐུན་པ་ཅིག་གི་དོན་དག་ཡང་རབ་འབྲིང་གོ་རིམ་ལ་སོགས་པ་ཕྱི་ནང་གསང་གསུམ་ལ་སོགས་པའི་དོན་སྣ་ཚོགས་དང་བསྟུན་ཤེས་པ་ཅིག་གི་སྒོ་ནས་རྗེས་སུ་འཛིན་དགོས་ཀྱི་རེད་མ་གཏོགས། ཁྱོད་རང་ལ་ཡིན་གཅིག་མིན་གཅིག་འདི་རང་དགོས་ཀྱི་རེད་ཟེར་སྐུད་པ་ཨུ་ཚུགས་བརྒྱབ་བསྡད་པ་དེ་གིས་ཕན་གྱི་ཡོད་མ་རེད། ཁོ་གང་ལ་གང་མཐུན་དེ་ལ་དེ་བསྟན་དགོས་ཀྱི་ཡོད་པ་འདི་ཁོ་གང་ལ་འདོད་པ་དེ་ལ་དེ་དེ་ནི་སྟེར་ཐུབ་པ་དང་བསྟན་ཐུབ་པ་དེ་འདྲའི་བྱས་ནས་དེ་ནི་གདུལ་བྱ་ཐམས་ཅད་རྗེས་སུ། སློབ་མ་ཐམས་ཅད་རྗེས་སུ་འདུ་བ་བྱེད། འདུ་ཚར་བའི་རྗེས་སུ་རྗེས་སུ་འཛིན་པ་བྱེད། སྐྱོང་བ་བྱེད། བཤད་པ་བྱེད་དགོས་ཀྱི་རེད་གསུངས་རེད། དེ་ལྟ་བུ་ཅན་གྱི་སྒོ་ནས། བསྡུ་བའི་དངོས་པོ་བཞི་གསུང་དགོས་རྒྱུ་ཅན་དེ་རེད། དེ་བཞི་གི་སྒོ་ནས་གདུལ་བྱ་མཁས་རྗེས་སུ་འཛིན་པ་བྱེད་པའི་ཐབས་ལ་མཁས་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། ཞེས་དགོས་ཏེ། དམ་པའི་ཆོས་ཚུལ་མཐའ་དག་རྫོགས་པ་ནི། སྙིགས་མའི་གི་གདུལ་བྱ་རྙེད་པར་དཀའ་ན་ཡང་། སྡོམ་གསུམ་རྣམ་དཀར་གཙང་མའི་ས་གཞི་ལ། ཐོས་དང་སྙིང་རྗེ་ཆེན་པོའི་ཐུགས་རྒྱུད་བརླན། སྡེ་སྣོད་སྔགས་རྒྱུད་རྒྱ་མཚོའི་ཆོ་ག་མཁས། སྤངས་རྟོགས་ཡེ་ཤེས་དྲི་མེད་འབྲས་བུས་ཕྱུག། དེ་ནས། དངོས་གཞི་ཡི་མེ་ཏོག་རྣམ་པར་རྣམ་བཀྲ་བས། སྐལ་བཟང་སློབ་མའི་བུང་བ་དེ་ནི་འདོད་ལ་བསྟེན་ཞེས་གསུངས་གསུངས་རེད། ད་དེ་ཀུན་མཁྱེན་རིག་འཛིན་ཡང་འཇིགས་མེད་གླིང་པའི་ད་ལྟ་ཡོན་ཏན་མཛོད་སྐབས་སུ་གསུངས་བཞག་པ་ནང་བཞིན་བྱས་འདི་དུས། དམ་པའི་ཆོས་ཚུལ་མཐའ་དག་རྫོགས་པ་ནི་གསུངས་ཏེ། ད་དམ་པའི་གི་ས་བཅུ་གི་ཡོན་ཏན། སངས་རྒྱས་པའི་ཡོན་ཏན། འོ་དེ་སོགས་ཐམས་ཅད་ཚང་མ་རང་རྒྱུད་རྫོགས་ཚར་མཁན་ཅིག་གི་སྤྱན་ཀུན་གཟིགས་ཡོན་ཏན་ཀུན་རྫོགས་ཅན་གྱི་དེ་འདྲའི་གི་ནི་བླ་མ་ཅིག་འཚོལ་དགོས་ན་ནི། ད་ལྟའི་གི་དུས་ང་རང་ཚོ་གི་ལས་དང་སྐལ་བ་དམན་སོང་བའི་རྒྱུ་མཚན་གྱིས། དེ་ནི་གང་ལྟར་སྐྱེ་བ་ཕྱི་འགྱངས་དུ་ཤོར་ཚར་རེད། ད་ལྟ་མི་ལུས་ཐེངས་གཅིག་ལེན་པའི་དུས་ཚོད་དེ་སྙིགས་མ་ལྔ་ ལྔ་བདོ་ཚ་བའི་གི་དུས་སུ་རྒྱས་ནས་མགོ་འབུར་ནས་སླེབས་འོང་བ་ཅན་གྱི་ཡིན་དུས་སྙིགས་མའི་དུས་སུ་འདི་འདྲའི་གི་རྙེད་པ་དཀའ་གི་རེད་གསུངས་རེད། དེ་དཀའ་ན་ཡང་ཡིན་ན་ཡང་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། སྡོམ་པ་རྣམ་པ་གསུམ་དུ་ཕྱི་ནང་གསང་གསུམ་གྱི་དེ་ནས་དོན་གྱི་གནས་སྐབས་དེ་དག་ཐམས་ཅད་ཀྱི་ཚུལ་བཞིན་དུ་གཙང་ཞིང་གཙང་མ། དེ་ནས་ས་གཞི། ས་གཞི་ལྟ་བུ་གི་ཚུལ་ཁྲིམས་གཙང་མ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། དེའི་སྟེང་དུ་ལ་རང་ལ་ཐོས་པ་བྱེད་མྱོང་མཁན་ཅིག་གིས་མཁས་པའི་བྱ་སྒོ། མཁས་པ་ཀུན་གྱི་བྱ་སྒོ་ཡོངས་སུ་འགྲིམས་པའི་ཐོག་ནས་མདོ་དང་རྒྱུད་བསྟན་བཅོས་ལ་སོགས་པ་དང་། འོ་དེ་གི་ཆོས་དང་ཆོས་བརྒྱུད་ལ་སོགས་པ་ཕྱོགས་སུ་མ་ལྷུང་བའི་གི་མཁས་པ་ཆེན་པོའི་གི་ཐོས་པ་ཐོས་རྟེན་རྒྱ་ཆེན་པོ་བཙལ་ཐུབ་མཁན་ཅན་གྱི། དེ་ཐོས་པའི་གི་རྟེན་རྒྱ་ཆེན་པོ་རྙེད་པའི་རྒྱུ་མཚན་གྱིས་ནི་ཕྱོགས་ལྷུང་ཕྲག་དོག་ཏུ་དྲག་དགའ་བ་ཅན་གྱི་སྒོ་ནས་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་གཞན་ཕན་པའི་སྙིང་རྗེ་ཆེན་པོའི་རྒྱུད་ཡོངས་སུ་བརླན་ཐུབ་མཁན་ཅན་གྱི་དགོས་ཀྱི་རེད་གསུངས་རེད། དེ་ནས་སྡེ་སྣོད་གསུམ་དང་མདོ་རྒྱུད་བསྟན་བཅོས་མན་ངག་ལ་སོགས་པའི་དོན་ཐམས་ཅད་རྒྱ་མཚོ་གི་དེ་དག་ཐམས་ཅད་ཀྱི་སྒྲུབ་ཐབས་ལ་མཁས་པ་ཅན་གྱི་དགོས་ཀྱི་རེད་གསུངས། ད་ཐམས་ཅད་གོང་ནས་འགྲེལ་བཤད་ཨ་བུ་ཚང་གིས་བརྗོད་ཚར་བ་དེ་དང་གཅིག་པ་རེད། དེ་སྤོང་བ་གི་ཁྱད་རྟོགས་པ། སྤོང་བའི་ཡོན་ཏན་ཁྱད་པར་ཅན། རྟོགས་པའི་ཡོན་ཏན་ཁྱད་པར་ཅན། ཡེ་ཤེས་དྲི་མེད་འབྲས་བུའི་ཕྱུག་གསུངས་ཏེ། ད་ཡེ་ཤེས་མཚན་ཉིད་པ་རང་རྒྱུད་ལྡན་ཟེར་ན་ཐར་པ་ཐོབ་ཚར་མཁན་དང་། འཕགས་པ་གསུམ་པོ་གང་རུང་གི་རྟོགས་པ་རང་རྒྱུད་ཐོབ་ཚར་མཁན་དེ་འདྲའི་ཅིག་ལ་ཡེ་ཤེས་དྲི་མེད་ཟེར་གི། དྲི་མ་མེད་པའི་ཡེ་ཤེས་མངོན་དུ་གྱུར་ཟིན་གི། རབ་ཏུ་བྱུང་ན་ད་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། རབ་ཏུ་བྱུང་ན་སངས་རྒྱས་ཀྱི་ས་ཡོངས་སུ་ཐོབ་ཚར་བའི་རྫོགས་པའི་སངས་རྒྱས་ཀྱི་བླ་མ་དགོས་ཀྱི། དེ་ལྟར་མ་རེད་ན་ས་བཅུ་པོ་གང་རུང་གི་རྟོགས་པས་བསྡུས་པའི་འཕགས་པའི་བླ་མ་དགོས་ཀྱི་ཡོད་རེད། ཐེག་ཆེན་འཕགས་པའི་བྱང་ཆུབ་སེམས་དཔའི་གི་ས། དེ་ནས་རྟོགས་པ་ཡོད་པའི་གི་བླ་མ་དགོས་ཀྱི་ཡོད་རེད་གསུངས་རེད། དེ་ལྟ་བུ་མ་ཡིན་པ་སོ་སོ་སྐྱེ་བོའི་གི་བླ་མ་ད་བསམ་གྱིས་མི་ཁྱབ་པ་རྣམ་གྲངས་མང་པོ་རེད། དེ་ལྟ་བུ་ཅན་གྱི་ནི་བསྡུ་བའི་དངོས་པོ་བཞི་གསུངས་ཏེ། ད་ལྟ་གཞན་དོན་སྙེག་པ་སྨྲ་བ་དང་། དལ་འབྱོར་དོན་དུ་བསྡུ་དངོས་བཞི་གསུངས་བཞག་གི། བསྡུ་བའི་དངོས་པོ་རྣམ་པ་བཞི་གི་སྒོ་ནས་གདུལ་བྱ་སེམས་ཅན་རྗེས་སུ་འཛིན་པ་བྱེད་པའི་ཐབས་ལ་མཁས་པ་ཅན་དང་ཐབས་ལ་མ་རྨོངས་པ་ཅིག་དགོས་ཀྱི་རེད་གསུངས་ནས། མེ་ཏོག་རྣམ་བཀྲ་བས། དེ་ནས་སྐལ་བཟང་སློབ་མའི་བུང་བ་སྡུད་ལ་བརྟེན་གསུངས་བཞག་རྒྱུ་ཅན་ཡིན་ཏེ། ད་དེ་ལྟ་བུའི་གི་སྐལ་བ་དང་ལྡན་པའི་སློབ་མ་དེ། དེ་འབུ་བུང་བ་གི་མེ་ཏོག་གི་བཅུད་ཡོངས་སུ་བཞེས་པ་ནང་བཞིན་བྱས་ནས། དེ་འདྲའི་སྐལ་བ་དང་ལྡན་པའི་གི་སློབ་མ་ཅིག་ཡིན་ནས་བཟུང་སྟེ། ཚད་དང་ལྡན་པའི་བླ་མ་དེ་འདྲའི་གི་དེ་ནས་ཐུགས་རྒྱུད་ནས་ཡོད་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཀྱི་སྙིང་པོ་དེ་དག་ལེན་ཅི་ཐུབ་བྱས་ནས་ལེན་དགོས་ཀྱི་རེད་གསུངས་རེད། སྡུད་ལ་བརྟེན་ཞེས་གསུངས་རེད། འོ་ད་དེ་རིང་ང་ཚོ་དེ་ཙམ་ལ་བཞག་རྒྱུ་ཅན་འོ་དེ་འདྲ་ཡིན།